བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་10པའི་ཚེས་པ་7དང་། ཕྱི་ལོ་2012་ཟླ་བ་11པའི་ཚེས་20་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཆེན་པོ་ཧོར་གྱི་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་སོག་པོའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་ཇི་ལྟར་གསོལ་བ་བཏབ་པ་བཞིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་མཆོག་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་ལམ་རིམ་གསེར་གྱི་ཡང་ཞུན་མའི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། གསུང་ཆོས་ཞུ་བར་ཆེན་པོ་ཧོར་གྱི་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཏེ་ལོ་རིན་པོ་ཆེ་མཆོག་གཞན་ཡང་སོག་པོའི་མི་རིགས་གཙོ་བོར་བྱས་པའི་ཨ་རི་དང་ཀོ་རི་ཡ། ཨིང་ལན། ཝེད་ནམ། རྒྱ་ནག། བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་བཅས་ཁྱོན་མི་གྲངས་4000་ལྷག་བཅར་ཡོད་པ་རེད། ཉིན་གཉིས་རིང་གི་ཆོས་འབྲེལ་དུ་སང་ཉིན་ཉིན་གཉིས་པའི་སྐབས་ཕྱག་ན་རྡོ་རྗེའི་བཀའ་དབང་སྩལ་རྒྱུ་རེད་འདུག། ཕྱོགས་མཚུངས་ད་རིང་ཆོས་འབྲེལ་དངོས་སུ་དབུ་འཛུགས་མ་གནང་གོང་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་སྐད་ཡིག་ཐོག་གི་དྲ་གནས་ཤིག་དབུ་འབྱེད་མཛད་སོང་། དྲ་རྒྱ་འདིའི་ནང་གཙོ་བོ་༧གོང་ས་མཆོག་གི་བཀའ་སློབ་དང་གསུང་ཆོས་ཁག་སོག་སྐད་ཐོག་ནས་མཇལ་རྒྱུ་ཡོད་པ་ཞིག་རེད་འདུག། བཞུགས་སྒར་དུ་ཐེངས་འདིར་བཅར་མ་ཐུབ་མཁན་སོག་པོ་ཚོས་ཀྱང་༧གོང་ས་མཆོག་གི་གསུང་ཆོས་དྲ་རྒྱ་འདིའི་ལམ་ནས་ཞུ་ཐུབ་རྒྱུའི་དམིགས་བསལ་ཁྱད་ཆོས་ཡོད་ཅེས་ཏེ་ལོ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་སོང་། ད་རེས་འདི་ང་ཚོའི་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། ད་རེས་སོག་པོ་ནས་ཚུར་བཅར་མ་ཐུབ་མཁན་དེ་ཐད་ཀར་རྒྱང་སྲིང་ཐོག་ལ་ཡ་དེ་རིང་ཕ་གིའི་སོག་པོ་ནས་གཟིགས་ཐུབ་ཀྱི་ཡོད། དེ་སོང་ཙང་སྐད་སྒྱུར་དང་ང་ཚོའི་དྲ་རྒྱ་གི་ལས་ཀ་བྱེད་ཡ་དང་དེ་གི་དེ་ཚང་མ་དེ་རིང་འདུག་སེ་ཡོད། དེ་སོང་ཙང་ད་རེས་སོག་པོ་ནས་དྲ་རྒྱའི་ནང་ལ་གཟིགས་པ་མ་ཟད། དྲ་རྒྱའི་ནས་གཟུགས་མཐོང་རླུང་འཕྲིན་ལ་མཐུད་བྱས་དེ་རིང་པའི་ཊི་ཝི་དང་འདི་ཚོ་ནང་ལ་ཡ་མི་མང་འདུག་སེ་ཕར་བསྟན་གནང་གི་ཡོད། ད་ལྟ་དེ་རིང་དེ་སོག་སྐད་ཐོག་ལ་ཡ་ད་ལྟ་དྲ་རྒྱ་དེ་འདྲ་ཅིག་ད་ལྟ་སྒོ་འབྱེད་བྱེད་ཡ་གོ་སྐབས་བྱུང་བ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ད་ལྟ་ཏེ་ལོ་རིན་པོ་ཆེ་གིས་ཇི་སྐད་གསུངས་པ་ནང་བཞིན་ང་རང་ཚོ་བོད་སོག་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་ལོ་བརྒྱ་ཕྲག་མང་པོའི་རིང་གི་ད་འབྲེལ་བ་ཡོད་བསྡད་པ་འདི་དུས་ད་ལྟ་ཡིན་ནའི་གསོན་པོར་གནས་བསྡད་པ་བྱས་བྱས། ད་སྔོན་མ་ང་ད་སོག་ཡུལ་ཐེངས་མ་དང་པོ་དེ་79་ལོར་སླེབས་པ་རེད། དེ་དུས་དམར་པོའི་སྒྲིག་འཛུགས་བྱས་ཡོད་རེད། ཅིག་མི་མང་སྤྱི་བྱིངས་ཡོངས་རྫོགས་ལ་ཆོས་དད་རང་མོས་བྱས་ནི་མེད་པ་རེད། མི་འདུག་ག། ཅིག་ཞེད་སྣང་ཤུགས་ཆེ་དགོས་འདུག། ཡིན་ནའི་དེའི་སྐབས་ལ་ཡ་མངོན་གསལ་དོད་པོ་ཞེ་པོ་ཅིག་ད་མི་མང་གི་སེམས་ཀྱི་གཏིང་ནས་ཅིག་ད་ཆོས་ལ་ནང་ཆོས་ལ་དད་པ་ཡོད་པ་དང་། ཨ་ནི་ང་རང་ལ་ཆ་བཞག་ནས་དེ་དམིགས་བསལ་གྱི་ཕ་གི་ད་དད་འདུན་ཡོད་བསྡད་པ་ཅིག་གི་གསལ་པོ་ཞེ་པོ་མཐོང་སོང་དེ་དུས་ནས། དེ་ནས་ད་རང་དབང་ལོན་པའི་རྗེས་ལ་ཡ་ད་ང་ཚོ་ང་ཚར་ཁ་ཤས་སླེབས་ཡོད་རེད། བྱས་ནས་དངོས་གནས་རང་ད་ལོ་བརྒྱ་ཕྲག་མང་པོའི་རིང་གི་ད་སྟོང་ཕྲག་ཡས་མས་ཀྱི་གང་ལྟར་ལོ་རྒྱུས་འབྲེལ་བ་ཡོད་བསྡད་པ་དེ་ད་གསོན་པོར་གནས་བྱས་པའི་བག་ཆགས་བརྟན་པོ་ཞེ་པོ་ཡོད་བསྡད་པ་ཅིག་གི་ཟེར་ད་དེ་འདྲ་ཅིག་གནས་སྟངས་ཀྱི་འོག་ནས་ད་དེར་དེ་དྲ་རྒྱ་དེ་འདྲ་ཞིག་ད་སོག་སྐད་ནང་ད་བཙུགས་ཡག་ཅིག་ཐུགས་ཚོར་བྱུང་བ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ཕྲན་བུ་ཕན་ཐོགས་ཡོང་ཐུབ་མདོག་ཁ་པོ་རེད། ཨ་ནི་དུས་རབས་གསར་པའི་ནང་ད་ལྟ་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། འཕྲུལ་ཆས་ཡར་རྒྱས་འགྲོ་བསྡད་པ་དེ་ཚོའི་གྲས་མང་པོ་ཅིག་གིས་ཅིག་གི་གནོད་འཚེ་བྱེད་ཡག་དང་ཆགས་སྡང་སྤེལ་ཡག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་དུས་རབས་གསར་པའི་འཕྲུལ་ཆས་དེ་ཅིག་དངོས་གནས་ཅིག་མིའི་བྱམས་བརྩེ་གོང་འཕེལ་གཏོང་ཡག་དང་ཅིག་སོག་པོ་ཆ་བཞག་ན་ང་རང་ཚོ་ཕ་མེས་ཀྱི་སྐབས་ནས་སངས་རྒྱས་པའི་ཆོས་བྱེད་མཁན་རེད། དེའི་ནང་ཚན་ནས་བོད་ཀྱི་ད་སངས་རྒྱས་པའི་ཆོས་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་འདྲའི་གི་དངོས་གནས་དྲང་གནས་ཅིག་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་ཅིག་གོང་ནས་གོང་དུ་སྤེལ་ཡག། ད་ག་ནང་བཞིན་གྱི་ཁོར་ཡུག་སྐོར་ལ་ཡ་ཅིག་དོ་སྣང་གསར་པ་སླེབས་ཡག་དང་ཅིག་ད་དེ་འདྲ་གི་ད་གང་ལྟར་ཆ་རྐྱེན་ཅིག་ལ་ཡ་ཁོ་བོད་ཀྱི་བེད་སྤྱོད་རུ་བྱས་ཡོང་དུས་ཁོ་དངོས་གནས་འཕྲུལ་ཆས་དང་སེམས་ད་ཡོད་མ་རེད། ཡིན་དུས་འཕྲུལ་ཆས་ལ་བསོད་ནམས་བསགས་ཟེར་ཡག་དེ་ཡོད་མ་རེད། དེ་ཡིན་ནའི་ཧ་ལམ་ཧ་ལམ་དེང་དུས་ཀྱི་ད་འཕྲུལ་ཆས་འཁྲུག་པོ་འདི་བྱ་བ་བཟང་པོ་ཞིག་སྒྲུབ་ཡག་གི་ཐོག་ལ་ཡ་འགྲོ་བསྡད་དུས་འཕྲུལ་ཆས་ལ་བསོད་ནམས་བསགས་ཡག་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་ཙང་ཞེ་དྲག་དགའ་པོ་བྱུང་། ཨེ་ད་དེ་གང་ཨེ་ནི་ཅིག་ལོ་མང་པོ་ད་དཀའ་ལས་བརྒྱབ་ནས་ཅིག་དེ་རིང་ད་དེ་ལས་དོན་འདི་ཞིག་ད་དྲ་རྒྱའི་ཐོག་ནས་སོག་སྐད་ནང་ལོགས་ལ་ཡ་གཏོང་ཡག་ཅིག་ད་དངོས་སུ་དེར་འགྲུབ་བྱས་ཨེ་ནི་འབྲེལ་ཡོད་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བཤད་མ་ཐག་པ་ནང་བཞིན་གྱི་ང་ཚོའི་དམིགས་ཡུལ་ཁོ་ཕན་པ་དང་བདེ་བའི་དོན་དག་གི་ད་སྒྲུབ་ཡག་ཅིག་གི་དམིགས་ཡུལ་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་འབྲེལ་ཡོད་ཚོས་དཀའ་ལས་རྒྱབ་བཞིན་པ་དེ་དགེ་བའི་བྱ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་བསོད་ནམས་བསགས་ཡོད་རེད། ཨ་ནི་བསོད་ནམས་གང་ཐོབ་པ་དེའི་དེ་རྗེས་སུ་ཡི་རང་བྱེད་ཡ་དང་ཨ་ནི་བསྔོ་བ་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ངའི་ངོས་ནས་ཡིན་ནའི་བསྔོ་བ་སྨོན་ལམ་ངེས་པར་དུ་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ། ཁ་སང་ཡང་བསྐྱར་མདོ་སྨད་ཁུལ་ནས་བོད་མི་ན་གཞོན་ལོ་25ཡིན་པའི་དབང་ཆེན་ནོར་བུ་ཞུ་བས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཞི་རྒོལ་མཚོན་ཆེད་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་བཞག། དོན་རྐྱེན་འདི་ནི་ཁ་སང་ཚེས་19ཉིན་གྱི་དགོང་དྲོ་བོད་ནང་གི་ཆུ་ཚོད་8པ་ཡས་མས་ཤིག་ལ་མདོ་སྨད་མཚོ་ཤར་ཡ་རྫི་རྫོང་རྐང་ཚ་ཁུལ་དུ་བྱུང་ཡོད་པ་རེད་འདུག། རྒྱལ་གཅེས་པ་ཁོང་གིས་རྐང་ཚ་དགའ་ལྡན་ཆོས་འཕེལ་གླིང་གི་དགོན་པའི་ཉེ་འཁྲིས་ནས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སོང་འདུག། དགོན་པའི་དགེ་འདུན་པ་ཚོས་སྐུ་ཕུང་དགོན་པར་གདན་འདྲེན་ཞུས་ཏེ་སེར་སྐྱ་མི་མང་ཡོངས་ཀྱིས་བསྔོ་སྨོན་གསུངས་ཡོད་པ་དང་། དེ་ནས་དུར་ཁྲོད་དུ་གདན་དྲངས་ཏེ་ཞུགས་འབུལ་གནང་འདུག། དམ་པ་ཁོང་ནི་མདོ་སྨད་མཚོ་ཤར་ཡ་རྫི་རྫོང་རྐང་ཚ་བོད་རིགས་རང་སྐྱོང་ཁུལ་གྱི་རྐང་ཚ་སྡེ་བའི་རུ་ཁག་དང་པོ་ནས་ཡིན་འདུག། རྒྱལ་གཅེས་པ་དབང་ཆེན་ནོར་བུ་ལགས་ནི་ཟླ་བ་འདིའི་ནང་གི་རང་ལུས་མེར་སྲེག་གནང་མཁན་15པ་དེ་ཡིན་པ་རེད། ཕྱི་ལོ་2009ནས་ད་བར་བོད་ནས་བོད་མི་77གྱིས་རྒྱ་ནག་གཞུང་གི་དམ་དྲག་སྲིད་བྱུས་ལ་འགོག་རྒོལ་དུ་རང་ལུས་མེར་སྲེག་གནང་ནས་63སྐུ་འདས་གྲོངས་སུ་གྱུར་བ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ཁྲོད་དུ་འགོ་ཁྲིད་པ་དང་མི་ཆོས་ནུས་ཤུགས་དང་འཇོན་ཐང་གོང་འཕེལ་གཏོང་རྒྱུའི་ཆེད་དུ་སློབ་ཡོན་གྱི་འཆར་གཞི་གསར་པ་ཞིག་གསལ་བསྒྲགས་གནང་འདུག། སློབ་ཡོན་ལས་འཆར་གསར་པ་དེ་ལོ་རྗེས་མ་ནས་འགོ་འཛུགས་གནང་རྒྱུ་རེད་འདུག། གཤམ་ལ་གསར་འགོད་གསལ་བསྒྲགས་ཞིབ་ཕྲ་གཟིགས་འབུལ་ཞུ་རྒྱུ་ཡིན། གསར་འགོད་གསལ་བསྒྲགས་དེ་མར་གསན་རོགས་གནང་ཞུ་ཡས་ཡིན། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས། བོད་ཕྲུག་སོ་སོའི་འབད་རྩོལ་གྱི་གྲུབ་འབྲས་ལ་སེམས་འགུལ་ལེགས་གསོས་དང་། འབྱོར་འཁོས་ཞན་པའི་སློབ་ཕྲུག་དང་ཁྱིམ་ཚང་བཅས་ལ་དགོངས་བཞེས་ཀྱིས་སློབ་ཡོན་གྱི་འཆར་གཞི་གསར་པ་འདི་གསལ་བསྒྲགས་བྱེད་ཀྱི་ཡོད། འདིའི་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་དགོངས་སྐོང་ཐབས་དང་། བཀའ་ཤག་སྐབས་14པས་ཤེས་ཡོན་ལ་གལ་གནད་ཆེ་ཤོས་སུ་ངོས་འཛིན་གནང་བ་མཚོན་གྱི་ཡོད། ཤེས་ཡོན་ནི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ནུས་ཤུགས་གོང་འཕེལ་དང་རྒྱུན་གནས་ཐུབ་པའི་མ་འཛུགས་ལྟ་བུ་ཡིན། འཆར་གཞི་གསར་པ་འདིའི་དམིགས་ཡུལ་སྤྱིར་སློབ་སྦྱོང་ཡར་རྒྱས་གཏོང་ཐབས་ཙམ་མིན་པར། འབྱུང་འགྱུར་མཁས་པ་དང་རིགས་གཅིག་རྐང་འཛིན་མང་ཙམ་བསྐྲུན་རྒྱུ། དེ་ལ་བརྟེན་ནས་བོད་མིའི་སྤྱི་ཚོགས་ནང་འགོ་ཁྲིད་པ་དང་མིའི་ནུས་ཤུགས་དང་འཇོན་ཐང་གོང་འཕེལ་དུ་གཏོང་རྒྱུ་བཅས་ཡིན་པས། སློབ་ཡོན་འཆར་གཞི་གསར་པ་འདིས་ད་ཡོད་སློབ་ཡོན་གྲངས་འབོར་གྱི་བརྒྱ་ཆ་50ལྷག་སྤར་ཆ་ཞུས་ཡོད་པ་མ་ཟད། ཤེས་རིག་ལས་ཁུངས་ནས་མ་འོངས་པར་སློབ་ཡོན་ཇེ་མང་དུ་གཏོང་ཐབས་བྱེད་རྒྱུ་བཅས་ཡིན། འཆར་གཞི་གསར་པའི་གནད་དོན་གལ་ཆེ་ཁ་ཤས་གཤམ་གསལ། དགའ་ལྡན་ཕོ་བྲང་ལེགས་གསོའི་བྱ་དགའ། ཤེས་རིག་ལས་ཁུངས་ནས་མཚན་སྙན་ཆེ་བའི་བྱ་དགའ་འདིས་དངུལ་འབོར་དང་སློབ་ཕྲུག་ཁ་གྲངས་གཉིས་ཀར་སྤར་ཆ་གནང་ཡོད། ཁྱོན་བསྡོམས་སློབ་ཕྲུག་དགུ་ལ་བྱ་དགའ་འབུལ་རྒྱུ་སྟེ། ཚན་རིག་སྒྱུ་རྩལ། ཚོང་རིག་བཅས་སྡེ་ཁག་གསུམ་སོ་སོའི་ཨང་དང་པོ་གཉིས་པ་གསུམ་པ་སོ་སོར་རིམ་བཞིན་སྒོར་215,000 སྒོར་1000རེ་གནང་རྒྱུ། སྲིད་སྐྱོང་སློབ་ཡོན། སློབ་ཡོན་གསར་པ་འདིའི་དགོས་དམིགས་སློབ་གྲྭ་ཚོས་སློབ་སྦྱོང་ལ་བརྩོན་འགྲུས་གོང་འཕེལ་དང་རྒྱལ་ཡོངས་རྒྱུགས་སྤྲོད་སྐབས་རྒྱུགས་འབྲས་ལེགས་པོ་ཡོང་བའི་ཆེད་དུ་ཡིན། འཛིན་རིམ་12ཀྱི་རྒྱལ་ཡོངས་རྒྱུགས་སྤྲོད་མཐའ་མའི་སྐབས་ཕྱོགས་བསྡོམས་བརྒྱ་ཆ་95ཡན་ལོན་མཁན་ཕྱིས་སུ་ཅོག་ལ་སྲིད་སྐྱོང་སློབ་ཡོན་ཧིན་སྒོར་100000རེ་གནང་རྒྱུ། གསུམ་པ་དེ། སྲིད་སྐྱོང་གཟེངས་བསྟོད། རིགས་གཅིག་རྐང་འཛིན་གྱི་PhD བསླབ་མཐར་སོན་རིགས་ལ་སྲིད་སྐྱོང་གཟེངས་བསྟོད་ལག་འཁྱེར་དང་ཧིན་སྒོར་ ཉལ་ཁྲི་རེ་གནང་རྒྱུ། བཞི་པ། མཐའ་མའི་རྒྱལ་ཡོངས་རྒྱུགས་སྤྲོད་ནང་བརྒྱ་ཆ་མཐོ་བ་ཐོབ་མཁན་ཚོར་སློབ་ཡོན་མང་བ་ཐོབ་རྒྱུ། ད་ལྟའི་ཆར་བརྒྱ་ཆ་མཐོ་དམན་ལ་མ་ལྟོས་པར་སློབ་ཡོན་ཐོབ་པའི་སློབ་ཕྲུག་ཚང་མར་སློབ་ཡོན་དངུལ་འབབ་གཅིག་མཚུངས་ཐོབ་ཀྱི་ཡོད། དཔེར་ན་བརྒྱ་ཆ་60་ལོན་པ་དང་བརྒྱ་ཆ་80་ལོན་པ་དབྱེ་བ་མེད་པ་ལྟ་བུ་ཡིན། འོན་ཀྱང་འཆར་གཞི་གསར་པ་འདིའི་འོག་སློབ་ཕྲུག་ཚོར་རྒྱལ་ཡོངས་རྒྱུགས་སྤྲོད་ཀྱི་གྲུབ་འབྲས་ཀྱི་བརྒྱ་ཆ་ལ་གཞིགས་ཏེ་ལོ་རེར་སློབ་ཡོན་སྒོར་35000་ནས་སྒོར་100000་བར་གནང་རྒྱུ། ལྔ་པ། ལེགས་གསོའི་བྱ་དགའ། མཐོ་རིམ་སློབ་སྦྱོང་ཆེད་ཤེས་རིག་ལས་ཁུངས་ནས་སློབ་ཡོན་ལེན་མུས་ཀྱི་སློབ་ཕྲུག་གང་ཞིག་ནས་སློབ་ཡོན་གྱིས་ལོ་སོ་སོའི་ཡིག་རྒྱུགས་སྐབས་བརྒྱ་ཆ་75་ཡན་ལོན་ན། རྒྱུན་ལྡན་སློབ་ཡོན་གྱི་ཐོག་ལེགས་གསོའི་སྒོར་1000་རེ་འཕར་མ་གནང་རྒྱུ། དྲུག་པ། ཉམ་ཐག་ཆེད་དམིགས་བསལ་སློབ་ཡོན། དབུས་བོད་མིའི་སྒྲིག་འཛུགས་ནས་ཞིབ་འཇུག་གིས་ཉམ་ཐག་ཨང་རྟགས་ཅན་གྱི་ཁྱིམ་ཚང་གི་བུ་ཕྲུག་ཚོའི་ཆེད་དུ་སློབ་ཡོན་འདི་གསར་གཏོད་གནང་བ་ཡིན། འདིའི་དམིགས་ཡུལ། ཁྱིམ་ཚང་ཉམ་ཐག་གི་བུ་ཕྲུག་མཐོ་སློབ་སློབ་སྦྱོང་མཐར་འཁྱོལ་ཐབས་ལ་རམ་འདེགས་བརྒྱུད་དེ་རིམ་བཞིན་ཁྱིམ་ཚང་དེ་ཉིད་ཉམ་ཐག་གི་གནས་ལས་གྲོལ་ཐབས་བྱེད་རྒྱུ་དེ་ཡིན། འཛིན་རིམ་12་ཀྱི་རྒྱལ་ཡོངས་རྒྱུགས་སྤྲོད་ནང་བརྒྱ་ཆ་40་ལོན་པའི་ཉམ་ཐག་ཁོངས་གཏོགས་ཀྱི་སློབ་ཕྲུག་ཚོར་དམིགས་བསལ་སློབ་ཡོན་འདིའི་ཆེད་སྙན་འབུལ་གྱི་གོ་སྐབས་གནང་རྒྱུ་ཡིན་པ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་ནས་2012་ཟླ་བ་11་པའི་ཚེས་20་ལ། ད་གསལ་བཤད་ཐུང་ཙམ་ཅིག་ཞུས་པ་ཡིན་ན། ད་རིང་ང་ཚོས་འདི་ནས་མར་ད་ལྟ་གསར་འགོད་གསལ་བསྒྲགས་ནང་ལ་འཁོད་པ་ནང་བཞིན་བྱས་རྗེས་ང་ཚོའི་འདིའི་གི་ག་རེ་ཟེར་དགོས་རེད། སློབ་ཡོན་འདི་གྱད་དེ་ཨ་ནི་སྤར་ཆ་དང་འདི་འདྲ་གནང་དགོས་ཡས་ཀྱི་ད་རྒྱུ་མཚན་གཙོ་བོ་འདྲ་དེ་སྤྱི་བཏང་ད་བར་ལམ་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱི་ཨ་ནི་ད་ང་རང་ཚོ་གཅིག་བཙན་བྱོལ་དུ་ལོ་50་ལྷག་ཙམ་ཅིག་འདུག་འགྲོ་གི་ཡོད་རེད། ད་ཐོག་མའི་ལོ་20་ཙམ་ཅིག་ད་ང་རང་ཚོ་གཅིག་ག་རེ་ཟེར་དགོས་རེད། ད་བཙན་བྱོལ་གྱི་ནང་ལ་ཡ་གཞིས་ཆགས་ཡས་དང་དེ་འདྲས་ཀྱི་ད་ཅིག་ལྷིང་འཇགས་ཡས་ཀྱི་དེ་འདྲས་ཀྱི་ད་ཅིག་ཅིག་གི་ཐོག་ལ་ཡ་དུས་ཚོད་ཅིག་སྐྱེལ་དགོས་ངེས་ཅན་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་དེའི་མཚམས་ནས་མར་ལོ་20འི་མཚམས་ནས་མར་ད་ལོ་30་ཙམ་དེའི་གི་ནང་ལ་ཡ་ཨ་ནི་ཅིག་ད་ཤེས་ཡོན་གྱིས་མཚོན་པའི་གི་ཅིག་ལས་དོན་མང་པོ་ཅིག་ལ་ཡ་དེ་ཙམ་གྱི་ཨ་ནི་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱི་ཨ་ནི་ཐུགས་རེ་གནང་བ་གཞིར་བཟུང་ཅིག་ཨ་ནི་སྒྲུབ་མ་ཐུབ་པའི་གི་དེ་འདྲས་ཀྱི་ད་བཀའ་སློབ་རིམ་པ་ཅིག་ཕེབས་ཡོད་རེད། དེའི་ནང་ནས་ད་ཤེས་རིག་ལ་ཡ་ཆ་མཚོན་པ་ཡིན་ན་ཨ་ནི་ང་རང་ཚོའི་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་གཞོན་སྐྱེས་ཚོའི་ནང་ལ་ཡ་ད་རིགས་གཅིག་རྐང་འཛིན་ལ་སོགས་པའི་གི་དེ་འདྲས་ཀྱི་ད་མང་པོ་མེད་པའི་གི་དེ་འདྲས་ཀྱི་བཀའ་སློབ་རིམ་པ་ཅིག་ཕེབས་བྱས་ཨ་ནི་དེའི་ཐོག་ནས་ཅིག་ཤེས་ཡོན་འདི་ཞེ་པོ་ཅིག་ད་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཅིག་ཆགས་པ་དང་། ཨ་ནི་རྒྱུ་མཚན་འདི་ཚོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟའི་ཨ་ནི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་ཨ་ནི་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་14་པ་འདིའི་གི་ཨ་ནི་ཤེས་ཡོན་འདི་ད་ཅིག་ལས་གཞིའི་ནང་ནས་གལ་གནད་ཆེ་ཤོས་ཅིག་ལ་ཡ་ཨ་ནི་འདུག་སེ་བརྩིས་གནང་ཡོད་རེད། ཨ་ནི་དེ་འདྲའི་གི་རྒྱུ་མཚན་གྱི་ཆ་ནས་ཡ་ད་ཅིག་ང་ཚོའི་གི་སྤྱི་བཏང་ད་ཤེས་རིག་ལས་ཁུངས་ནས་ད་ལྟ་བར་ལ་ཡ་ཅིག་སློབ་ཕྲུག་སོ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 ས་གི་ད་ཕ་གིའི་གྲུབ་འབྲས་ཀྱི་ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་བརྒྱ་ཆ་འདི་གྱད་དེ་ཨ་ནི་དགོས་ངེས་དེ་ལོངས་པ་ཡིན་ན་ཨ་ནི་ཕུལ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཅིག་ད་རིང་འདི་ལ་ཡ་ཅིག་གསར་གཏོད་ཀྱི་ཨ་ནི་རང་བཞིན་ཅན་གྱི་ཨ་ནི་འགྱུར་བ་ཅིག་བཏང་བྱས་ཨ་ནི་འདིའི་ཐོག་ནས་ཡ་ད་རྐང་གཙོ་བོ་དེ་ང་རང་ཚོ་གི་ད་ཅིག་བོད་པའི་གཞོན་སྐྱེས་སློབ་ཕྲུག་ཚོ་ལ་ཡ་ཨ་ནི་ད་ཅིག་སོ་སོས་ཀྱི་སློབ་སྦྱོང་ཅིག་བྱས་པ་ཡིན་ན་ཨ་ནི་སློབ་སྦྱོང་གི་གྲུབ་འབྲས་ལ་དཔག་པའི་གི་ཨ་ནི་སློབ་ཡོན་ཅིག་ཐོབ་ཡས་འདུག་བསམ་པའི་གི་ཨ་ནི་དེ་འདྲས་ཀྱི་ཅིག་སེམས་ཤུགས་སྤར་ཡས་ཀྱི་ཆེད་དུ་ལ་ཨ་ནི་ང་ཚོའི་གི་ཅིག་མི་སྒེར་ ད་མ་ཚད་དེ་དེ་སྔ་ཡིན་པ་ཡིན་ན་ང་ཚོས་30000ཕུལ་གྱི་ཡོད་རེད། ད་འདི་30000ཙམ་ཅིག་སློབ་ཡོན་ཕུལ་བསྡད་པ་འདི་གྱད་འདི་སྤྱི་ཡོངས་ཀྱི་ད་ཚང་མ་ལ་ཡ་བརྒྱ་ཆ་གི་དབྱེ་བ་མེད་པ་བྱས་ནས་ཨ་ནི་གཅིག་མཚུངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་མ་ཡིན་པ་བྱས་ད་རིང་གི་འདི་ལ་ཡ་ཅིག་བརྒྱ་ཆ་ཡ་རིམ་པས་རིམ་པས་རིམ་པས་བྱས་ནས་བརྒྱ་ཆ་10་10་10་10་ནས་ཡ་ཨ་ནི་ག་རེ་ཟེར་ར་སློབ་ཡོན་འདི་མཐོ་རུ་མཐོ་རུ་མཐོ་རུ་བྱས་བྱས་ཨ་ནི་ཐོབ་ཡས་ཡོད་མཁན་ཨ་ནི་མཐའ་མ་འདི་ཅིག་བརྒྱ་ཆ་95ཡན་ལ་ཡ་ལོན་པ་ཡིན་ན་ཨ་ནི་སློབ་ཡོན་ལོ་རེ་ལ་ཡ་ཨ་ནི་ཅིག་འབུམ་1ཐོབ་ཡས་ཡོད་མཁན་གྱི་ཨ་ནི་འདི་འདྲས་བྱས་བྱས་ད་རིམ་པ་ཅིག་བསྒྲིགས་བྱས་ཨ་ནི་འདི་འདུག་སེ་མ་ད། ད་རིང་གསལ་བསྒྲགས་ཞུས་པ་དང་ཆབས་ཅིག་ལ་ཡ་ཨ་ནི་ང་ཚོས་འདིའི་བརྒྱུད་ནས་བྱས་བྱས་ཨ་ནི་ཅིག་བོད་མིའི་གི་གཞིས་ཆགས་ཁག་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་རེད། དེ་གྱད་ཚང་མས་ཀྱི་བརྒྱུད་ནས་ཡ་ཨ་ནི་ཅིག་ད་སློབ་ཕྲུག་ཚོ་གི་གང་ལྟར་མ་གོ་མ་ཐོས་མེད་པའི་གི་ད་ཤེས་རིག་ལས་ཁུངས་ནས་མ་སློབ་ཡོན་གྱི་འཆར་གཞི་འདི་གྱད་དེ་ཨ་ནི་དེ་འདྲས་ཅིག་བཟོ་ཐུབ་ཡས་ཀྱི་ཨ་ནི་ང་ཚོ་འཆར་གཞི་ཅིག་འདུག་སེ་རིམ་པས་མ་འདུག་སེ་བསྒྲིགས་ཏེ་ཡོད། བྱས་བྱས་ཨ་ནི་འདི་ཞུ་ཡས་ཡིན། སློབ་ཡོན་ལས་འཆར་གསར་པ་འདི་ནི་གཙོ་བོ་༸གོང་ས་མཆོག་གི་ཐུགས་དགོངས་སྐོང་ཐབས་དང་། བཀའ་ཤག་སྐབས་14པའི་ཤེས་ཡོན་ལ་གལ་གནད་ཆེ་ཤོས་སུ་ངོས་འཛིན་གནང་བ་མཚོན་གྱི་ཡོད་པ་རེད་འདུག་ཁ་སང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་བཀའ་ཤག་གི་ཚོགས་ཁང་ནང་ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམ་པས་ལྷན་ཚོགས་དབུ་འཛུགས་གནང་ཡོད་པ་རེད། ཉིན་གསུམ་རིང་གི་ལྷན་ཚོགས་འདིར་བོད་མིས་རང་ལུས་མེར་སྲེག་བཏང་བའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་ཐོག་འབྲེལ་ཡོད་གཞུང་གི་བསམ་ཚུལ་སྐོར་སོགས་ཀྱི་གནད་དོན་ལ་བགྲོ་གླེང་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་མཚམས་འདི་ནས་ཞུ་མཚམས་བཞག་གི་ཡིན། ལྷན་རྒྱས་ནས་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་8རེས་འགྲོགས་ཟླ་སྐར་མེ་འབྲས་དང་། སྤྱི་ཟླ་11གི་ཚེས་21རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་། འདི་ཉིན་འགོ་རྩོམ་རུང་བའི་བྱ་གཞག་གཙོ་བོ་ནི་བསྟན་བཅོས་རྩོམ་པ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ། གོས་རྒྱན་གསར་པ་གྱོན་པ། ཚོང་ལས་གསར་འཛུགས་གནང་བ། ཞིང་ལས་ས་བོན་འདེབས་པ་བཅས་བཟང་བ་ཡོད། ཁྱད་པར་ལོ་ཟླ་བྱི་བ་དང་ཕག་གཉིས་ཀྱི་བླ་གཟའ་དང་མཁས་འབྲུག་གླང་གསུམ་གྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། འོན་ཀྱང་ལོ་ཟླ་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཁེལ་བས་ལམ་འགྲོ་ཆུང་། ཐུགས་སྣང་དགོས་རྒྱུ་ལ་གོང་གི་ལས་གཞི་རྣམས་འགོ་མ་བརྩམས་གོང་ལ་དར་ནག་གི་གཏོར་ཆེན་ངེས་པར་དུ་གནང་དགོས། ཡང་ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་ཕྱོགས་བསྐྱོད་ལ་ཉེན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་ཕྱོགས་བསྐྱོད་ངེས་པར་དུ་གནང་དགོས་ཚེ་འདི་ཟློག་ཐབས་སུ་ནང་ནས་མ་ཐོན་གོང་ལ་ཇ་ཚང་ནང་ཆུ་བཙགས་པའི་གཏོར་ཆེན་བྱས་ན་དེ་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ཉིན་དུར་གྱི་གནམ་སྒོ་ཁེལ་བས་དམིགས་བསལ་སྤང་བྱ་ནི་ཕུང་པོ་དུར་ཐབས་མི་རུང་བའི་ཐུགས་སྣང་གནང་དགོས། བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་9རེས་འགྲོགས་ཟླ་སྐར་མེ་འབྲུག་དང་། སྤྱི་ཟླ་11ཚེས་22རེས་གཟའ་ཕུར་བུ། འབྱུང་འཕྲོད་ས་རླུང་འཕྲད་པའི་ཚེས་ཆ་ངན། དེར་བརྟེན་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་། ལྷག་པར་དུ་ཚེས་གོང་ན་ས་བདག་དབུས་ལ་དང་པི་ལིང་ཁེལ་འདུག་པས་གསོན་གཤིན་གྱི་ལས་ཀ་རྣམས་འཛེམ་དགོས། ཡང་བོད་ཚེས་9ནི་གཤིན་གྱི་གནམ་སྒོ་ཡིན་པས་དམིགས་བསལ་སྤང་བྱ་ནི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་བྱ་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།